ཁང་གི་སྐྱེལ་སོང་། ཨ་ནི་ཏོག་ཙམ་སྔ་པོ་སླེབས་སོང་། སི་ཊར་བག་སི་ལ་བསྡད་བཞག་ཡོད། སི་ཊར་བག་སི་ལ་དེ་ཀོ་ཧྥི་ཅིག་ཉོས་ར། ཀོ་ཧྥི་ཅིག་ཉོས་བསྡད་བཞག་ཡོད། ཨ་ནི་ཡ་ད་དེ་རིང་ཕ་རའི་ཌེ་ར། ང་མདང་དགོང་ཁ་སང་ནས་གཟའ་ལྷག་པ་བར་དུ་གུང་སེང་བྱས། མདང་དགོང་ལས་ཀ་སླེབས། དེ་རིང་ལས་ཀ་སླེབས་པ། དེ་རིང་ལས་ཀ་ཆུ་ཚོད་3་པ་ནས་ཚར་གྱི་ཡོད། ད་དེ་ནང་ལོགས་ལ་སྐད་ཚ་དྲགས་ཤིག་ཨ་ནི་དེ་རིང་ལས་ཀ་ཆུ་ཚོད་3་དང་ཕྱེད་ཀ་ལ་ཚར་གྱི་ཡོད་ར། སྦྱིན་བདག་དེ་ཚོ་ཕྱི་ལོགས་འགྲོ་གི་ལབ་སོང་། ཨ་ནི་3་དང་ཕྱེད་ཀ་ལས་ཀ་ཚར་གྱི་ཡོད། ཨ་ནི་ད་ལྟ་དེ་བི་ཌིའོ་དེ་ངས་ད་ག་ཅིག་བཟོས་བཞག་ཡིན་པ། ང་དེ་ལ་བསྡད་དེ་ལ་ག་བྱས་མི་འདུག་ཨ་ནི་བི་ཌིའོ་ཅིག་བཟོས་བཞག་ཡིན། སི་ཊར་བག་སི་ལ། ད་ལྟ་དེ་སི་ཊར་བག་སི་ལ་མི་གཉིས་གསུམ་ཅིག་ཕར་ཕྱོགས་ས་ཆ་ལ་འདུག་ར། ཨ་ནི་དེ་སྔ་པོ་ར། ད་ནི་མི་ཞེ་དྲག་མི་འདུག་མི་ཞེ་དྲག་མི་འདུག་ང་ཀོ་ཧྥི་ཅིག་མངགས་བྱས། ཨ་ནི་དེ་བསྡད་བཞག་ཡོད། ཁ་ཅིག་ལས་ཀ་དེ་བྱས་ནས་ང་ཡ་གང་དེ་ལ་བེ་གལ་ཅིག་ཉོ་ག་འགྲོ་ཡིན་པ། དེ་ང་ནང་ལ་པི་ལེ་ཊི་བྱས་ཡིན་པ། ཨ་ནི་པི་ལེ་ཊི་བྱས་ན་ང་པི་ལེ་ཊི་བྱས་ཙང་ང་བེ་གལ་དང་ཀི་རིམ་ཆི་ཟི་ཉོ་གི་ཡོད། ང་ཚོ་ནེ་ནེ་དེ་ཚོ་ཟ་ཡ་ཡོད། ཨ་ནི་ཇ་དེ་ང་ནང་ལ་ཡོད། ནང་ནས་ཇ་བཟོས་ཡིན་པ། ནང་ལ་ཇ་ཡོད། ཨ་ནི་མ་ས་ལ་ཇ་ཡོད། འོ་དེ་ཉོས་བཞག་ཡོད། ཨ་ནི་ཚང་མ་ལོ་ལ། ཨ་ནི་ཚང་མ་དེ་སོ་སོ་དེ་ག་ལ་ད་ཧོ་ལི་ཌེ་དེ་སྐྱིད་པོ་བྱུང་ཡོད་ཀྱི་རེད། ཨ་ནི་ང་བི་ཛི་རོ་དཔེ་ཆགས་སོང་། བི་ཛི་ཆགས་དང་མ་ཆགས་ར་དེ་ལག་པ་སེན་མོ་བཟོས་ར་ང་མཐོང་སོང་། ཁྱོད་ཚོ་ཡིད་ཆེས་ཀྱི་འདུག་ནམ་རྒྱུན་ནས་ཁྱོད་ཚོ་ཧ་གོ་ཡོད་ཡ་ཡ། སེན་མོ་དེ་ཚོ་ཨེ་ཝི་རི་ཧབ་ཏ་གཉིས་གསུམ་ནང་ལ་རྟག་པར་སེན་མོ་བཟོ་གི་ཡོད་ཡ། ད་དེ་ནས་ཁྱོད་ཚོ་ངའི་སེན་མོ་མཐོང་སོང་། ང་རང་མི་ང་རང་ཡ་མ་བི་ཛི་ཚར་རེད་མི་འདུག་ང་རང་སེན་མོ་བཟོས་ར་མ་སོང་། ད་ང་དེ་རིང་ཆུ་ཚོད་3་དང་ཕྱེད་ཀ་ལས་ཀ་ཚར་ན་ཆུ་ཚོད་4་པ་5་པ་དུ་བ་ཇེག་སན་ལ་སླེབས་རོ། ད་ང་ཤར་རྒྱག་སེན་མོ་བཟོ་བ་འགྲོ་ཡིན་པ། ག་དེ་ལ་སེན་མོ་དེ་ང་ད་ལྟ་བར་སེན་མོ་དེ་འདྲ་བཅད་བཞག་མྱོང་མེད་རོ་ཡ། སེན་མོ་ལག་པ་མཐོང་ར་ཉོ་བས་བྱོས་ཨ་གོ་བྱས་ངས་བྱེད་སྟངས་མ་འདང་ཡིན་པ་ཡ། ཨ་ནི་ངས་ལས་ག་འདྲ་བྱུང་སོང་ལབ་སོང་ཡ། ག་འདྲ་བྱུང་ན་མ་བྱུང་ལྟ་ད་ལབ་ང་ད་ག་ཚོད་བི་ཛི་ཆགས་མེད་ད་ངས་ལག་པ་ལྟ་ད་ལབ་པ། ང་རང་དུས་ཚོད་རག་མ་སོང་ལས་སེན་མོ་བཟོ་ཡ་ཡིན་ད་ར། དེ་བོ་དེ་བསྡད་ཤོར་ར། དེ་དུས་ཚོད་བཞི་དེ་ངས་དུས་ཚོད་བཞི་དེ་པུ་ར་མེད་དེ་ཕྱེད་ཀ་སྒོ་ཤར་ར་ངས་སྤོ་བཞག་ཡིན་པ། ད་དེ་ཧ་གོ་ཡ། ཇེལ་ག་ཅིག་དེ་ཡིན་ན་ལས་སླ་པོ་གོ་གི་མི་འདུག་ཨ་ནི་འོ་དེ་བྱས་ནས་ཕྱེད་ཀ་ལྷག་ཕྱེད་ཀ་གོ་གི་རེད་ད་དེ། འོ་དེ་བྱས་ནས་ང་ད་དེ་ལས་ཀ་སྔ་པོ་ཚར་ན་ང་སེན་མོ་བཟོ་ག་འགྲོ་ཡ་ཡིན། སེན་མོ་ཤར་རྒྱག་སེན་མོ་བཟོ་ག་འགྲོ། ཨ་ནི་ང་ནང་ལ་ལོག་ཡ་ཡིན་ར། ག་ཅི་ལབ་ན་སེན་མོ་མཐོང་ར་ང་ཉོ་ཡ་ཉོ་གི་འདུག་ར། དེ་ལ་ཚང་པུ་ར་གོ་ཚར་འདུག་དེ་ལ་ཡོད་རེད་དེ། འདུག་ཕྱེད་ཀ་སླེབས་འདུག་ཡོད་ཚོར་ཤག་དེ་སེན་མོ་དེ་ནི་ད་ལྟ་བར་བཅད་བཞག་མྱོང་མེད་པ་ཡ། ག་དུས་ན་ཁྱོད་ཚོ་ཧ་གོ་བར་ང་རྟག་པར་ཨེ་ཝི་རི་ཧབ་ཏ་གཉིས་གསུམ་གཉིས་གསུམ་དང་ང་རྟག་པར་སེན་མོ་བཟོ་ག་འགྲོ་གི་འདུག་ཁྱོད་ཧ་གོ་ཡ། ད་ད་རེས་ང་བི་ཛི་ཆགས་དང་མ་ཆགས་དེ་ལ་སེན་མོ་ཁོ་རང་བཟོས་ར་མ་སོང་། ད་འོ་དེ་བྱས་ནས་ཨ་ནི་ད་དེ་རིང་ང་ལས་ཀ་སྔ་པོ་ཚར་ན་ཨ་ནི་ང་སེན་མོ་བཟོ་ག་འགྲོ་ཡ་ཡིན། སེན་མོ་ཅིག་བཟོས། སེན་མོ་ཀ་ལར་དམར་པོ་བཏང་དགོས་བསམ་སོང་། དམར་པོ་དམར་རྐྱང་ཞིག་འདུག་བཏང་དགོས་བསམ་སོང་། ཨ་ནི་ལས་ཀ་ནི་འདི་རུ་རེད་ཤག་ཁ་ཤས་ལས་ཀ་ནི་འདི་སློབ་གྲྭ་ཡོད་མ་ར་པོ། ཨ་ནི་ལས་སླ་པོ་འདུག་ཁ་ཤས་ན་བི་ཛི་ཆགས་མི་འདུག་ནང་བསྡད་ཤག་ར། ཨ་ནི་ཞོགས་ཀས་མདང་དགོང་ང་ཚོ་རོགས་པ་གཞན་པ་ནང་ལ་ང་ཚོ་ལས་ཀ་བྱེད་མཁན་ནེ་ནེ་མི་འདུག་ཞེ་ར། ཚང་མ་ཆུ་ཊི་རེད་ཞེ་ར། ང་ཚོ་བུ་མོ་གསུམ་མ་གཏོགས་མི་འདུག་ར་ཡ། ནེ་ནེ་ང་ཚོ་གསུམ་མ་གཏོགས་ལས་ཀ་བྱེད་མཁན་ཡོད་ས་མ་རེད། ཁ་ཤས་ན་ནམ་རྒྱུན་ན་ཕྱི་ལོགས་ཡར་མར་འགྲོ་ན་མི་འདུག་ཁོང་གིས་རེད་ནེ་ནེ་ཅི་ཡང་མཐོང་མ་སོང་། ང་ཚོ་བི་ལིང་ནང་དུ་སུ་གང་མི་འདུག་ང་གཅིག་པོ་རེད་ཤག་ཨ་ནི་འོ་འདི་བྱས་ནས་ད་རིང་མདང་དགོང་ང་ཚོ་རོགས་པ་གཞན་པ་ནང་ལ་འགྲོ་རེད། ཨ་ནི་ད་རིང་ངའི་ནང་ཤོག་ལ་ཡིན་པ། ང་ཚོ་གསུམ་མ་གཏོགས་ཡོད་མ་རེད། ཨ་ནི་དེ་རིང་ངའི་ནང་ཤོག་ལ་ཡིན། འོ་ཅི་ང་དེ་རིང་བེ་གལ་ཉོ་བསམ་སོང་། བེ་གལ་དང་ཀི་རིམ་ཆི་ཟི་ཉོས། ཨ་ནི་ནང་ལ་ཉོས། ཨ་ནི་ནང་ལ་དང་ཇ་ནང་ལ་དང་ཇ་བཟོས་ཡིན་པ། ཇ་ག་ཅིག་འདི་ང་མ་ས་ལ་ཊི་ཡོད། ང་ཚོ་ག་ཅིག་མ་ས་ལ་ཊི་འདི་ངེད་ཀྱི་ནང་ལ་སྦྱིན་བདག་ནང་ལ་བཞག་བཞག་ཡོད། སྦྱིན་བདག་གི་ནང་ལ་བཞག་བཞག་ཡོད། ཨ་ནི་འོ་དེ་བྱས་ནས་ཇ་འདི་ནང་ལ་བཟོས། ཨ་ནི་བེ་གལ་དང་ཀི་རིམ་ཆི་ཟི་ཟ། ཨ་ནི་ཕྲུ་གུ་ཚོ་རྩེད་མོ་རྩེ་བསྡད་ཀྱི་རེད། ཨ་ནི་ཉིན་གུང་ཁ་ལག་སྤྲད། ཨ་ནི་ཕྲུ་གུ་ཉལ། ཉལ་ནས་ཆུ་ཚོད་3་པ་ལ་ཡར་ལངས་ལ་སོང་། ཨ་མ་དེ་གིས་དང་པོ་དེ་ཕྱེད་ཀ་ལ་ཉལ་དགོས་ར། ཨ་ནི་སློབ་གྲྭ་མེད་དུས་ཙམ་པ་ལ་ང་དང་པོ་དེ་ཕྱེད་ཀ་ལ་ཉལ་གྱི་ཡོད་ར། སློབ་གྲྭ་ཡོད་དུས་ཙམ་པ་ལ་ཆུ་ཚོད་3་པ་ལ་ཉལ་གྱི་རེད། ཁ་ཅིག་ལ་སློབ་གྲྭ་ཆུ་ཚོད་2་པ་སློབ་གྲྭ་ཚར་ན་ནང་སླེབས་ཆུ་ཚོད་2་དང་ཕྱེད་ཀ་དེ་ཟིན་འདུག་ད། ཨ་ནི་ད་ལྟ་སློབ་གྲྭ་ཡོད་མ་ར། དང་པོ་དེ་ཕྱེད་ཀ་ལ་ཉལ་ན་3་དང་ཕྱེད་ཀ་ལ། 2་དང་ཕྱེད་ཀ་3་དང་ཕྱེད་ཀ་ཙམ་ལ་ལངས་ན་ཆུ་ཚོད་2་ཉལ་གྱི་འདུག་ཨ། ཨ་ནི་འོ་དེ་ཨ་ནི་ཁོང་ཚོ་འགྲོ་ཤེས་ཀྱི་རེད། ང་ནང་ལོག་འགྲོ་ཡིན། ཨ་ནི་ཨེ་འགྲོ་ཞིག་རེད་ད། ག་ལོག་རེད། ད་འདི་རུ་བྱས་ད་འདི་ལ་སེ་ཊར་ཌེ་སན་ཌེ་བྱས་ཨ་ནི་ཡང་མན་ཌེ་ལ་ལས་ཀ་འགྲོ་འོང་ནི་བྱས་ན་ད་སི་ཊེ་ཆུ་ཊི་སྤྲད་དགོས་ར་ཡ་ནི་བྱས་ད་དེ་སི་ཊེ་ཆུ་ཊི་སྤྲད་མ་སོང་ང་ཞིག་གོ་ན་ཡོད་རེད། ཁོ་རང་གཉིས་ལས་ཀ་ཡོད་ལ་ཟེར་བ། ཡང་ཉི་མ་གཉིས་འགྲོ་ལེ་ཡང་ཉི་མ་གཉིས་ཨེ་འགྲོ་ཆུ་ཊི་ད་ཁ་ཚ་ལ་ང་ཉི་མ་གསུམ་ཆུ་ཊི་བསྡད་སོང་ཨ། ཉི་མ་གསུམ་ཆུ་ཊི་བསྡད་ནས་མདང་དགོང་ད་དེ་རིང་ལས་ཀ་འགྲོ་སོང་། ཨ་ནི་སང་ཉིན་གནངས་ཉིན་ཆུ་ཊི་རེད་བ། ཨ་ནི་ཡང་མན་ཌེ་ལ་འགྲོ་ར། དངོས་གནས་བྱས་ན་ང་མན་ཌེ་དང་ཊུ་སི་ཌེ་གཉིས་ཀ་འགྲོ་དགོས་རེད་ཀྱེ། ཨ་ནི་མོ་གི་ལ་མདང་དགོང་ལ་ན་ད་ནིའུ་ཡར་ཨིབ་ལ་ད་ཏ་རིག་30ལ་31ལ་ཁྱོད་སླེབས་དགོས་མ་རེད་ལ་ཟེར། ང་ཆུ་ཊི་ཡིན་ལ་ཟེར། མོ་རང་ཆུ་ཊི་ཡིན་ཟེར་ར། ཨ་ནི་ཁྱོད་རང་མ་ཡོང་ལ་ཟེར། ཨ་ནི་ཨོ་ཁེ་ལབ་པ། ཨ་ནི་ཡག་པོ་བྱུང་སོང་། ད་རེས་ནིའུ་ཡར་ཨིབ་ལ་གུང་སེང་ཡིན་པ། ཊུ་སི་ཌེ་དང་ཝེ་ནེ་སི་ཌེ་ད་གུང་སེང་རེད་བ། ཐར་སི་ཌེ་ནས་ལས་ཀ་འགོ་ཚུགས་རེད་སི་ཊེ་ཊི་ཁོ་རང་ར། ཨེ་འགྲོ་བཞིན་རེད། ཨ་ནི་ཚང་མ་ལོ་ད་སོ་སོ་ཧོ་ལི་ཌེ་དང་དེ་ཚོ་སྐྱིད་པོ་བྱུང་ཡོད་ཀྱི་རེད། གནམ་གཤིས་ནི་ཨེ་འདྲའི་གྲང་མོ་ཞིག་རེད། ང་དེ་ནས་ཞྭ་མོ་གྱོན་བསྡད་ཡོད། ཞྭ་མོ་གྱོན་ཡིན། མདང་དགོང་ཞྭ་མོ་མདང་དགོང་མི་འདུག་ཞྭ་མོ་ཁྱེར་ཏེ་འཁྱེར་ཡོད་ར་ཡ། ཞྭ་མོ་གྱོན་རག་མ་སོང་། ག་ཅི་ལབ་ན། ཞྭ་མོ་འཇོ་ལ་པོ་ལུ་ཞེ་ར། ཨ་མ་མ་མདང་དགོང་མདང་དགོང་ཁྱོད་ཚོ་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་མཐོང་ཡོད་རེད། ང་ཚོ་མདང་དགོང་ཕྱི་ལོགས་ལ་ཕྲུ་གུ་ཁྲིད་ནས་ཝག་འགྲོ་ཡོད་ཟེར། ཨེ་འདྲའི་གྲང་མོ་འདུག་ར། མགོ་བར་ཟུག་རྒྱག་སོང་། ཨ་འོ་ཅི་ང་དེ་རིང་ཞྭ་མོ་འཇོ་ལ་པོ་ལ་འཁྱེར་ཡོད་ར། མ་སྟོན་དྲན་པ་བརྗེད་ཤག་དེ་བཞིན་ང་ཞྭ་མོ་ད་དེ་རིང་ཡང་གྱོན་བཞིན་པ་གྱོན་བྱས་ནས་བཏོན་ནས་མིག་མདུན་ལ་བཞག་བྱས་ན་ང་མཐོང་གི་འདུག་གཞན་མ་ང་ཡང་ཕྲུ་གུ་མཉམ་དུ་ལ་ཡ་གྲ་སྒྲིག་ཅིག་ཡ་ཅིག་མ་ཅིག་ཅིག་བྲེལ་བ་བྱས་ན་ང་དྲན་ང་རང་ཅ་ལག་དྲན་པ་བརྗེད་འགྲོ་གི་འདུག་ར། ཨ་ནི་འོ་དེ་བྱས་ནས་ཡག་པོ་འཁྱག་སོང་། ཨ་འོ་ཅི་དེ་རིང་ང་ཞྭ་མོ་གྱོན་ཡོད། དེ་རིང་དཔེ་གྲང་མོ་འདུག་དེ་རིང་ད་feels like་20འགྲོ་བ་རེད་ཤག་མདང་དགོང་ད་27འདུག་ཨེ་འདྲ་གྲང་མོ་འདུག་ད་དེ་རིང་20རེད་ཤག་ཨ་ནི་འདི་འདྲ་ཞིག་རེད། ད་ང་ད་སི་ཊར་བག་སི་ལ་བསྡད་བཞག་ཡོད། སི་ཊར་བག་སི་སི་ཊར་བག་སི་བསྡད་བཞག་ནམ་རྒྱུན་ན་ང་ཚོ་རོགས་པ་དེ་ཚོ་ཚང་མ་ཡོད་ན་ང་ཚོ་ཀོ་ཕི་ཤོབ་གཞན་པ་ཅིག་ལ་འགྲོ་གི་ཡོད་པ། དེ་ལ་འདྲ་ཚང་མ་རོགས་པ་དེ་ཚོ་འཛོམས་ཀྱི་ནི་བྱས་དེ་ནས་ད་རོགས་པ་ཚང་མ་ཆུ་ཊི་ར་ང་རང་གཅིག་པོར་བྱས་བཅོས་བྱས། ཨ་ནི་ད་རོགས་པ་ཁ་ཅིག་ལ་ན་ང་ཊེན་ནང་སླེབས་མེད་པ། ཁ་ཅིག་རོགས་པ་དེ་ཚོ་ཡིན་ན་ངེད་ཀྱི་རོགས་པ་དང་ཅིག་རྟག་པར་མཉམ་དུ་སླེབས་ཀྱི་ཡོད་ར། རྟག་པར་མཉམ་དུ་སླེབས་ཀྱི་ཡོད་རེད། ཨ་ནི་རོགས་པ་ཚང་མ་གུང་སེང་རེད་བ། ཨ་ནི་ང་ཞོགས་ཀས་བློ་བཟང་གིས་སྐྱེལ་གྱི་འདུག་ཡ། ཨ་ནི་བློ་བཟང་ཁོ་རང་ལས་ཀ་སྔ་པོ་འགྲོ་གི་འདུག་ཨ་ནི་ང་ལ་དེ་ལ་སྐྱེལ། ཨ་ནི་ཁོ་ལས་ཀ་འགྲོ་བཞིན་འདུག་ཨ་ནི་སི་ཊར་བག་སི་བསྡད་བཞག་ཡོད། གཞན་པ་ང་གྲོགས་མོ་དེ་ཚོ་ཡིན་ན་ང་ཚོ་གཉིས་ཊེན་ནང་མཉམ་དུ་སླེབས་ཡོད། ཨ་ནི་འོ་འདྲ་པོ་རེད། ད་ཁོ་ཚོ་ཚང་མ་ཆུ་ཊི་རེད། རོགས་པ་ཚང་མ་ཆུ་ཊི་རེད། འོ་ཙི་ང་སི་ཊར་བག་སི་བསྡད་བཞག་ཡོད། གཞན་པ་ང་ནམ་རྒྱུན་སི་ཊར་བག་སི་གཞན་སླེབས་མེད། ཨ་ནི་ཁྱོད་ང་ཚོ་ཀོ་ཕི་ཤོབ་གཞན་པ་འཇོག་བ་ཊ་ལར་ཀོ་ཕི་ཤོབ་དེར་འགྲོ་གི་ཡོད། གཞན་ཧ་གོ་ཡོད། འོ་དེ་ད་ནི་དེ་ང་རང་གཅིག་པོ་རེད་བ། ཨ་ནི་ང་རང་གཅིག་པོ་རེད། ཨ་ནི་སི་ཊར་བག་སི་བསྡད་བཞག་ལས་ཀ་བྱེད་ས་རྩ་ལ་རེད། ལས་ཀ་བྱེད་ས་ནི་བི་ལོག་གཉིས་རེད། ཨ་ནི་དེ་ནི་འདྲ་པོ་ཅིག་རེད། ད་ངས་ད་ལྟ་ད་ག་སེ་ཁྱོད་ཚོའི་བི་ཌིའོ་ཅིག་བཟོས་བཞག་ཡིན་པ། ཨ་ནི་ཧེ་ཕི་རའི་ཌེ་ར། ད་ནི་ཧེ་པི་ཕི་རའི་ཌེ། ཧེ་པི་ཕི་རའི་ཌེ་བྱས་ར། ཨ་ནི་ཞྭ་མོ་འདི་སྐྲ་འདི་མི་འདི་ཅ་སི་མོ་ཞུ་དེ་ཡག་པོ་ཅིག་ག་ཅི་ལབ་ན་མི་འདི་འདི་ཨེ་འདྲའི་འདྲ་བོ་འདི་ཚོ་ཇེ་ཀེ་ཊི་ཨེ་འདྲའི་གང་གོང་བ་ཡོད་ཀྱི་འདི་ཚོ་གོན་ར། ཨ་ནི་སྐྲ་འདི་ཚོ་མི་འདི་ཕྱི་ལོགས་བཏོན་ན་ནི་འགྲིག་གི་མི་འདུག་ར། ག་ཅི་ལབ་ན་འདི་ཞྭ་མོ་ཡོད་ར། ཨ་ནི་མ་བདག་ན་ནི་མི་འདོད་འདི་པར་འདི་འདྲ་སིང་སིང་སིང་བྱེད་ཡོང་འདུག་ར། ཅ་སིང་ཞུ་འདུག་སྣ་ཁུང་འདི་འདྲ་པིར་པིར་པིར་བྱེད་འདུག་ཨ་འདྲ་རེད་ཤག་ཨ་ནི་ལག་པ་ཨེ་འདྲ་བཞག་གོ་ལོ། ཨ་ནི་ཨ་འདྲ་རེད་ད། ཨ་འདི་བསྡད་བཞག་ཡོད་ད། ད་ལྟ་བསྡད་ཟེར་ནས་ཆུ་ཚོད་7དང་ཕྱེད་ཀ་ད་ལྟ་ཚོད་ག་ཚོད་རེད་དོ། མཐོང་ཆུ་ཚོད་7དང་ཕྱེད་ཀ་ལ་ཨ་ནི་ང་ད་དེར་མར་ཐོན་ནས་ཡང་ང་ལ་ང་ཚོ་བེ་གལ་ཉོས་ས་ཅིག་རེད། འོ་དེར་འགྲོ་བེ་གལ་ཅིག་ཉོས། བེ་གལ་ཅིག་ཉོས་ཨ་ནི་ཚུར་སླེབས་ཡིན། ད་ལྟ་འགྲོ་མེད། ད་ལྟ་དེ་དུས་ཚོད་དོ། 7དང་ཕྱེད་ཀ་ལ་འགྲོ་ཨ་ནི་ཕ་ནས་བེ་གལ་ཅིག་ཉོས། ཨ་ནི་དེར་མར་ག་ལེ་ག་ལེ་བྱས་ནས་ལས་ཀ་ཡར་ནང་འཛུལ་འགྲོ་ཡ་ཡིན། ཨ་ནི་ད་ལྟ་དེ་དུས་བསྡད་བཞག་ཡོད་ཆ་དོ། ནང་ལོགས་དེ་ཚ་སུ་བེར་བྱས་ཕྱི་ལོགས་ཨེ་འདྲའི་གྲང་མོ་ཞིག་ག་ཡོད་ལ། ནམ་རྒྱུན་ནས་ང་ཞོགས་སྔ་པོ་ནས་ང་བཱས་སྒུག་གི་ཡོད་ཡ། ད་དེ་ནས་བཱས་སྒུག་མེད་པ་མདང་དགོང་ད་དེ་རིང་བློ་བཟང་ལ་སྐྱེལ་རོགས་ཞུ་ལེན་པ། བློ་བཟང་ལ་སྐྱེལ་རོགས་ཞུ་ལེན་ཁ་ཅིག་ལ་ང་བཱས་སྒུག་མ་སྒུག་མི་འདུག་གྲང་མོ་མི་འདུག་དེ་ག་ལ་ང་ཁ་ཅིག་ལ་སྔ་པོ་སྔ་པོ་འགྲོ་ཞིག་སླེབས་ན་ཨ་ནི་ཡང་སུ་ང་མི་འདུག་ཡ་ཉོ་བེར་ཞོག་ཅིག་རོགས་པ་ཚང་མ་ཆུ་ཊི་རོ་ཨ་ནི་སོ་སོ་ལས་ཀ་ཞིག་ལ་གོ་ན་ཤི། ཅིག་ཨ་ད་པ་ད་མེ་ཇོ་རུ་ཇོ་ཅིག་རེད་ཤི། ཨ་འདྲེ་རོ་ཇོ་རེད་ཤི་ཨ་འདྲེ། དེ་སོ་རེད་དེ་ཁ་པེ་གི་ཀ་མ་ཀ་ཅིག་གོ། ཨོ་ཤི་དེ་སོ། ཁ་བརྗོད་དཔེ་གཞན་པ་རེད། ཞོགས་པ་ཚང་མ་ཆུ་ཁྲི་རུ་ཨ་ནི་མགོ་ན་ཤི། ཨ་ད་པ་ད། ཅེས་མི་འདུག་འཇམ་ཏིང་ངེ་རེད་ཤག་ཚང་མ་ཆུ་ཁྲི་ཤག་དང་པོ་དེ་འདྲ་མང་ཅིག་འགྲོ་ཡིན་ད་མི་འདུག་མི་ཅི་ཡང་མི་འདུག་ནད་ནི་ཅི་ཡང་མཐོང་ཡ་མི་འདུག་ཨེ་ཝིན་ང་རང་ག་ཅིག་བིལ་ཌིང་ནང་ལ་བར་མི་མཐོང་ཡ་མི་འདུག་ར། ངེད་ཀྱི་ལོ་བི་གི་དེ་གི་དེ་མི་དེ་ལ་ཟེར་ཨ་ཁྱོད་ལས་ཀ་བྱེད་ཀྱི་ཡོད་ལ་ཟེར་ང་ལ་འོ་ལ་ད། ཨ་ལ་ཟེར་ང་ནི་ནད་ནི་ཚང་མ་ཇན་ཝ་རི་1་བར་དུ་གུང་སེང་རེད་བ་ལ་ཟེར་ཡ་འོ་ལ་ད་ང་ལ་ཤོག་ལ་སོང་ལེ་ཡིན་ལ་ཡིན་པ་ཨོ་ཁེ་ཟེར་ཡ། དེ་ནི་གཞན་པ་ལས་ཀ་བྱེད་ཀྱི་འདུག་ལ་ད་འོ་མི་འདུག་ཟེར་སོ་ག་མི་འདུག་ཁྱོད་རང་གཅིག་པོ་རེད་ཤག་ཟེར། ཁྱོད་རང་གཅིག་པོ་རེད་ཟེར། ཨ་ནི་འོ་འདྲ་པོ་རེད། ཨ་ནི་ད་ད་ལྟ་དེ། ད་གས་མི་འདུག་ད་དང་པོ་ད་དེ་རིང་གཅིག་པོ་བྱས། དེ་རིང་དེ་ལས་ཀ་དེ་རིང་ཕ་རའི་ཌེ་རེད་བ། ཨ་ནི་དེ་རིང་ལས་ཀ་སྔ་པོ་ཚར་གྱི་ཡོད། ལས་ཀ་སྔ་པོ་ཚར་གྱི་ཡོད། ཨ་ནི་འོ་དེ་བྱས་ནས་དེ་གས་དེ་མི་འདུག་ཨ་ནི་མན་ཌེ་ལ་ངེད་ཀྱི་རོགས་པ་གཞན་པ་བྱོས་རོགས། འོ་དེ་ལས་ཀ་སླེབས་ཀྱི་ཡོད་ལ་སང་ཨ་ནི་མོ་བྱས་ང་ཚོ་དམ་ཆོས་ད་ལྟ་གསུམ་དེ་ཡོད་པ་ར། ང་ཚོ་བཞི་དེ་ཡ་ཧོ་ལི་ཌེ་འགྲོ་བྱེད་བྱས་མན་ཌེ་ལ་ཨ་ནི། ཏ་རིག་31་དང་། 31་དང་ཏ་རིག་1་ཡིན་པ་ད་གུང་སེང་ཡིན་པ་ར། ཨ་ནི་ནིའུ་ཡར་ཨིབ་ལ་བེ་ནི་གུང་སེང་སྤྲད་སོང་ཨ་ནི་གས་མི་འདུག་ཡ་ཡ་ཨ་ནི་འདི་ད་གཞན་པ་གས་ལའིབ་མི་འདུག་ད་ང་ད་འདི་ད་བསྡད་ཤག་ར། ཨ་ནི་ངས་ལའིབ་ཅིག་བི་ཌིའོ་ཅིག་ལའིབ་ཟེར་ཏེ་བི་ཌིའོ་ཅིག་བཟོས་བཞིན་པ། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད། ཨ་ནི་དྲོ་པོ་བྱེད་ནི་དེ་ན་འདུག་ད་ནི་ཚང་མ་དྲང་པོ་བྱེད་རོགས། ཨ་ནི་ཚང་མ་ལ་ཡོད་དོ། ཨ་ནི་ནེག་སི་ཝིག་ནས་གནམ་གཤིས་ཚང་མ་ཆར་པ་རེད་ཤག་ར། ཡིན་ནའི་གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་40 44 45 50 50 56 57་དེ་འདྲ་རེད་ཤག་ར། ད་གིན་ནིའུ་སི་ནང་ལ་ལྟ་དུས་ཙམ་པ་ལ། རེ་ནིང་དང་གནམ་གཤིས་ཝོམ་རེད་ལ། ཝོམ་དེ་རེད་ཤག 50 56 57་དེ་རེད་ཤག་གནམ་གཤིས་ཡག་པོ་འདུག་ནེག་སི་ཝིག་ཡིན་ནའི་ཆར་པ་རེད་ཤག་ཨ་ནི་ཡ་ཨ་ནི་ཚང་མ་ལྕགས་པོ་བྱེད། Happy Friday, have a lovely weekend, have a long weekend. ཚང་མ་ལོ་ལ། ད་ལོང་ཝིག་ཨེན་ཌི་འདྲ་པོ་རེད། ཨ་ནི་ཡ་ཡ་ཨ་ནི་ད་ངས་ད་ལྟ་བི་ཌིའོ་ཁ་ཤས་ཤིག་བཟོས་བཞག་ཡོད་ནང་ལ་ར། ཁ་སང་གཟའ་ཟླ་བ་ཁ་ཅིག་དེ། གཟའ་ཟླ་བ་སེ་ཊར་ཌེ་སན་ཌེ་ཁ་ཅིག་དེ་བླུགས་སོང་། ཨ་ནི་མན་ཌེ་ལ་བི་ཌིའོ་ཅིག་མན་ཌེ་རེད་ཊུས་ཌེ་ཅིག་ལ་ངས་བི་ཌིའོ་ཅིག་བཟོས་ཡོད་ར། འོ་དེ་བི་ཌིའོ་དེ་ཨབ་ལོཌ་བྱེད་རག་མ་སོང་ཁ་ཅིག་ལ་ན། ཨབ་ལོཌ་བྱེད་བྱེད་ར་ཨབ་ལོཌ་བྱེད་ཕྱེད་ཀ་བྱེད་བྱེད་ལ་ས་དེ་དེ་བྱེད་རག་མ་སོང་། ཨ་ནི་ཕལ་ཆེར་ད་དེ་རིང་དེ་ང་གཅིག་དེ་རིང་དེ་ང་བླུག་ཐུབ་པ་བྱས་ར། ཁ་ཅིག་སང་ཉིན་གནངས་ཉིན་ཆུ་ཊི་རེད་བ། ཕྱེད་ཀ་བཟོས་ཚར་རེད། ད་ཕྱེད་ཀ་ནི་མར་བླུག་ཡ་རེད། ཨ་ནི་འོ་དེ་བཟོས་ཚར་རེད། ཨ་ནི་འོ་དེ་བཟོས་ཚར་ན་ཨ་ནི་ང་ཚོ་ནིའུ་ཡོར་ལ་ག་རེ་བྱེད་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་ཨ་ནི་སྟོན་གྱི་འདུག་བྱེད་དགོས་ར། ནིའུ་ཡོར་ལ་ང་ཚོ་སྤུན་ཀྱག་དེ་ཚོ་ནི་ཚང་མ་ཁོང་ཚོ་ང་ཚོ་སྤུན་ཀྱག་གཞན་པ་ནང་ལ་འགྲོ་ཡ་རེད་ཤག་ར། ཨ་ནི་ང་ཚོ་འགྲོ་གི་མེད། མེད་པས་བློ་བཟང་དང་ང་ཚོ་གཉིས་རྗེས་ཕྱི་ལོགས་འགྲོ་བྱེད། ཁ་ལག་ཟ་ག་འགྲོ་འགྲོ་འགྲོ་བྱེད་ར་ཨེ་འགྲོ་བྱེད་ད་ཧ་གོ་ས་ད་གི་དེ་བྱེད་ད་ནིའུ་ཡོར་ར་དེ་དེ་སི་པེ་ཤལ་རེད་བྱེད་དགོས། ཨ་ནི་ག་རེ་བྱེད་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་ལྟ་གི་དེ་བྱེད་དགོས་ར། ཨ་ནི་ཁྱོད་རང་སྟོན་གྱི་འདུག་བྱེད་དགོས། ཡ་ཡ་ཨ་ནི་have a nice day, have a lovely weekend. ཚང་མ་ལོ་ལ་ཨ་ནི་བརྙན་ཐུང་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་བའི་བའི།